རྗེས་འབྲང་གི་མདོ་སྡེ་པ་གིས་རང་རིག་འདོད་ཡ་གི་རྒྱ་གཞུང་གི་ཁུངས་ཚད་ལྡན་ཅིག་དགེ་བཤེས་ལགས་ལ་གསུང་ཡ་ཡོད་ན་མེད་ན། ཨོ་འདི་ཅིག་གསུང་རོགས་བྱེད་ད། ད་ཨོ་དྲི་བ་དེ་འདྲ་བཏང་དགོས་ག་ལེ་ཐུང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 ་དེ་འདྲ། མ་རེད། ད་དགེ་རྒན་འདིས་དྲི་བ་ག་རེ་བཏང་དེ་ངས་ལུགས་རྗེས་འགྲོ་གི་མདོ་སྡེ་པའི་རང་རིག་འདོད་ཟེར་ནས་རྩོད་ཤོག་ནང་རྩ་ནས་བཀོད་མེད། དེ་འདྲ་ཅི་ནས་བྲིས་མ་མྱོང་། མདོ་སྡེ་པའི་རང་རིག་འདོད་ཀྱི་རེད། མདོ་སྡེ་པའི་རང་རིག་འདོད་ཀྱི་རེད། ལུགས་རྗེས་འགྲོ་གི་སེམས་ཙམ་པའི་རང་རིག་འདོད་ཀྱི་མ་རེད་ཟེར་ཡ་དེ་ད་ངས་དོན་བྱ་ཡིན་ཏེ། ལུགས་རྗེས་འགྲོ་སེམས་ཙམ་པའི་རང་རིག་མི་བཞེད་པ་ག་རེ་ཟེར་ན། ལུགས་རྗེས་འགྲོ་གི་ད་ལྟའི་བར་དུ་ང་ཚོ་མཇལ་བསྡད་པའི་སློབ་དཔོན་ཐོགས་མེད་ཀྱི་ས་སྡེ་ལྔ་སྡོམ་རྣམ་གཉིས་ལ་སོགས་པའི་གཞུང་དང་། ད་ག་ནང་བཞིན་བྱས་ནས་སློབ་དཔོན་དབྱིག་གཉེན་གྱི་སེམས་ཙམ་པའི་གཞུང་ལུགས་གང་ན་ཡང་རང་རིག་ཟེར་ཡ་དེ་ཟུར་ཙམ་ཡོད་མ་རེད། ཟུར་ཙམ། རྒྱ་གཞུང་ནང་ལ་ཟུར་ཙམ་ཡོད་མི་འདུག་རྒྱ་གཞུང་ནང་ལ་ཟུར་ཙམ་མེད་དུས་སྐབས་ལ་ལུགས་རྗེས་འགྲོ་སེམས་ཙམ་པའི་རང་རིག་བཞེད་པ་དེ་ལུགས་རྗེས་འགྲོ་སེམས་ཙམ་པའི་ཚད་ཐུབ་རྒྱ་གཞུང་གང་ན་ཡང་རང་རིག་ཟུར་ཙམ་མེད་དུས་ལུགས་རྗེས་འགྲོ་སེམས་ཙམ་པའི་རང་རིག་བཞེད་པ་དེ་གང་ཅི་སྒྲུབ་དགོས་རེད། སྒྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། མདོ་སྡེ་པའི་རང་རིག་བཞེད་ཀྱི་རེད། མདོ་སྡེ་པ་ག་རེ་བཞེད་ཀྱི་རེད་ཟེར་ན་རིགས་པའི་རྗེས་འགྲོ་མདོ་སྡེ་པས་བཞེད་ཀྱི་རེད། ལུགས་རྗེས་འགྲོ་གི་མདོ་སྡེ་པས་བཞེད་མི་བཞེད་ལྟ་རྒྱུ་ཡོད་རེད། ངས་རྩོད་ཤོག་ནང་ལ་མདོ་སྡེ་པས་བཞེད་ཟེར་མ་གཏོགས་ལུགས་རྗེས་འགྲོ་མདོ་སྡེ་པས་བཞེད་ཟེར་གྱི་མ་བྱུང་ད། ལགས་སོ། ཨ་ནི་ད་དྲི་བ།